ཁྱེད་ཚོ་འདི་འདྲ་མྱི་མང་པོ་ངས་ཟ་མ་སྤྲད་ཐུབ་ལེ་མ་རེད། ཟོས་དང་ཁྲོམ་ཚོགས་གྲོལ་རྗེས་ཅི་ཡང་ཉོ་རྒྱུ་མེད་ལེ་རེད། ད་འགྲོ་ད་འགྲོ། ཨེ། མ་འགྲོ། ཚང་མ་མ་འགྲོ། ཁྱེད་ཚོ་གལ་སྲིད་བུད་སོང་ན་གཞིས་ཚ་གོང་མོ་ཁྱེད་ཚོ་ལ་སྐར་མ་གཅིག་ཡང་བྱིན་ལེ་མེད། ཡུལ་མི་དེ། ཁྱོད་མི་ཁོ། སྐད་ཆ་ཅི་ཡོད་ན་ཁྱོད་ང་ལ་ཤོད། གནད་དོན་ཅི་ཡོད་ཁྱོས་ཤོད་དང་། ཧྲུའུ་ཅི་ཝང་། ཁྱེད་ང་ཚོ་བལ་པོ་ཤང་ལ་འོང་ནས་མི་སེར་ལ་ཞལ་འདེབས་ཞུ་ས་འོང་ལེ་རེད། ངས་ཁྱེད་ལ་དྲིས། སོ་ཏ་གི་རྡོ་སོལ་བཀོལ་དུས་ང་ཚོའི་ཁང་ཁྱིམ་ལ་མེ་ཤུགས་འཕེན། ཁང་པ་གས་བཅུག་ཡོད། ཁང་པའི་ནང་ས་ལྷུང་། གྲོང་སྡེའི་འགོ་ཁྲིད་ཉུང་དུས་ཧྲུའུ་ཅི་གིས་ཁུར་གཏོང་མི་ལེན། ད་རུང་སོ་ཏ་ལ་སྐད་ཆ་བཤད་རོགས་བྱེད། ང་ཚོ་ཤང་ནང་འོང་དུས། ཤང་སྲིད་གཞུང་གིས་ཁུར་གཏོང་མ་ལེན་ན་ང་ཚོ་རྫོང་ནང་འགྲོ་ཡིན། གྲོང་ཁྱེར་ནང་འགྲོ་ཡིན། རེད་རེད། གྲོང་ཁྱེར་ནང་འགྲོ། ང་ཚོ་གྲོང་ཁྱེར་ནང་འགྲོ། རེད་རེད། ང་ཚོ་གྲོང་ཁྱེར་ནང་འགྲོ། ཡུལ་མི་ཚོ། ང་དེ་རིང་ལས་ཐོན་གྱི་ཉིན་དང་པོ་ཡིན། གནས་ཚུལ་དེ་ངས་ད་རུང་གསལ་པོ་མི་ཤེས། ཡིན་ན་ཡང་། གལ་སྲིད་ཁྱེད་ཚོས་ཡག་གི་ཞུ་རྒྱུ་དེ་བདེན་པ་ཡིན་ན། གྲོང་སྡེས་ཁུར་གཏོང་མ་བླངས་ན་ཤང་གིས་ཁུར་གཏོང་ལེན་དགོས། ད་རུང་མཐའ་གཅིག་ཏུ་ཁུར་གཏོང་ལེན་དགོས། འོ་ཡ། ཡག་འདུག་ཡག་འདུག་དེ་ཡག་འདུག་ཡིན་ན་ཡང་། ངས་ད་རུང་སྐད་ཆ་དེ་ཡིན། བརྟག་དཔྱད་མ་བྱས་ན་སྐད་ཆ་བཤད་དབང་མེད། ཡུལ་མི་ཚོ། ང་ལ་དུས་ཚོད་ཉིན་ལྔ་བྱིན་རོགས། ཉི་མ་ལྔ་ཡིན། ངས་བརྟག་དཔྱད་ཚོགས་ཆུང་ཞིག་འཛུགས་ནས་ཐད་ཀར་ཁྱེད་ཚོའི་གྲོང་སྡེ་གཉིས་ལ་ཡོང་། གལ་སྲིད་གནས་ཚུལ་ངོ་མ་དེ་འདྲ་ཡིན་ན། དེ་ནི་གཏེར་ཁང་གིས་སྐྱིན་ཚབ་སྤྲད་དགོས། ཁོས་སྐྱིན་ཚབ་མ་སྤྲད་ན་ང་ཝང་ཐེན་ཧྲེང་གིས་ཁོ་མི་དགོས་ཁ་ཁ་ཡིན། འོ་ཡ། འོ་ཡ། གལ་སྲིད་ཁྱེད་ཚོའི་ཁང་པ་དང་མི་སྣ་ལ་ཉེན་ཁ་བྱུང་ན། དེ་ནི་གཏེར་ཁ་དེ་མཚམས་འཇོག་དགོས། ངེས་པར་དུ་མཚམས་འཇོག་དགོས། འོ་ཡ། འོ་ཡ། ཡག་འདུག་ཡག་འདུག་ཡག་འདུག་ཡུལ་མི་ཚོ། གསར་པ་འོང་བའི་ཧྲུའུ་ཅི་ཝང་། ང་ཚོས་ཁོའི་ངོ་ལ་ལྟ། ཧྲུའུ་ཅི་ཝང་། ང་ཚོའི་གྲོང་སྡེ་ནང་ཁྱེད་ཉི་མ་ལྔ་དགོས། ཁྱེད་ལས་སྒྲུབ་ཚོགས་ཆུང་གྲོང་སྡེ་ནང་མངགས། ཧྲོ་ཤི་མི་འདྲ་ཟེར་ཐོག་བཏང་ནས་མི་མཁན་མ་བྱེད། མི་སེར་ཚོ་ལ་སྟོན་ཀ་བྱེད་མ་བཅུག་ཧྲུའུ་ཅི་ཝང་། ཁྱེད་ཉིན་གུང་དཀའ་ལས་རྒྱག་སྟེ། ཇ་གང་འཐུང་། ཞའོ་ཧྲི། འདི་ནི་ཉི་མ་གསུམ་གྱི་ལས་དོན་བཀོད་སྒྲིག་ཡིན། ཁྱོད་བརྡ་གཏོང་དགོས། དེ་མིན་ཕྱི་དྲོ་ཆུ་ཚོད་3པའི་ཐོག་འཚོགས་པའི་ཤང་ཡོངས་ཏང་ཨུའི་རྒྱས་འཛོམས་ཚོགས་འདུར་མྱི་སུ་གཅིག་དགོངས་པ་ཞུ་མི་ཆོག་འོ་ཡ། ངས་ད་ལྟ་ནས་ཆ་རྒྱག་ཨོ་རེད། ད་རུང་། གནངས་ཉིན་ཤང་ཡོངས་གྲོང་སྡེ་ལས་བྱེད་ཀྱི་ཚོགས་འདུ་འཚོགས་དགོས། སྒོ་ཁ་ལ་མཚན་ལྕོག་གཉིས་བཀལ། དེའི་ཐོག་ལ་ཅི་བྲིས་ངས་བཟོས་རེ་ཁྱོད་ལ་ཟེར་ཡོང་། ངས་སྔ་ནས་ཟེར་ཟིན། སྒོ་འགྲམ་གཉིས་ལ་མཚན་ལྕོག་གཉིས་འགེལ་གི་མཛད་ཟིན། ཡིན་ནའང་བྱས་མེད་གི། རྒྱུ་མཚན་ཅི་རེད། སྒོར་མོ་མེད་ཟེར། ཡིན་རྒྱུ་མ་རེད་ཨ། ཁྱེད་ལ་གསུང་རྒྱུ་ཅི་མེད། ད་ལྟ་ཀྲེན་ཁུ་གུང་ལ་བཤད་ཆེ། སུ་ཞིག་བཤད་ན་དེ་ཞིག་སྒོར་མོ་ཕུད་གི། སྒོར་མོ་ཡོད་དུས་རྩིས་གི་བྱེད་ཡོང་ཟེར། དེ་བརྟེན་སྒྲུབ་ཐུབ་རྒྱུ་དེ་ཚང་མས་སྒྲུབ་ལེ་མ་རེད། ཁྱོད་ཤང་ནོར་དོན་སོགས་ཀྱི་སོ་ཁྲོམ་དམག་བོས་ཤོག་འོ་ཡ། ད་འགྲོ། ནང་ལ་ཤོག་ཧྲུའུ་ཅི་ཝང་ལགས། ཞའོ་ཧྲི་གིས་ཁྱོད་ང་ཉོས་ཟིན་གི་ཟེར། ཨོ། ཁྱོད་ནོར་དོན་སོགས་ཀྱི་སོ་ཁྲོམ་དམག་ཨེ་རེད། རེད། ཁྱོད་ང་ཤོག་མ་འབོད་དུ་ཆོག་རེད། སོ་ཁྲོམ་དམག་འདི་འདྲ་རེད། ཉིན་ཁ་ཤས་མཚམས། ཤང་ཡོངས་གྲོང་སྡེ་ལས་བྱེད་ཀྱི་ཚོགས་ཆེན་ཅིག་འཚོགས་དགོས། ངས་བསམ་ན་སྒོ་ཁ་ལ་མཚན་ལྕོག་གཉིས་བཀལ་དགོས། ཁྱོད་ཕྱོགས་བསྡུས་གུང་ལས་ཁང་ལ་སྒོར་མོ་ཇི་ཙམ་སྤྲོད་ཨེ་རེད། ཅི་རེད། ནོར་དོན་སོགས་ལ་སྒོར་མོ་ཡོད་མ་རེད། སྤྲད་རྒྱུ་ཡོད་མ་རེད། འདི་ག་ན་འགྲིག་རེད། ལོ་ཤས་ད་རུང་རེད་མེད། སྒོར་མོ་མེད་ན་ཅི་རེད། ཁྱོད་འདི་འདྲ་བྱེད། ཁྱོད་རྩིས་གཉེར་དང་ནོར་དོན་གཉིས་བོས་ཤོག་ཁྱོད་ངའི་སྐད་ཆ་གོ་མ་བྱུང་དོ། ངེད་གཉིས་རྩིས་གཉེར་སོ་ཁྲོམ་ང་ཁེར་མ་ཡིན། ཅི་ཟེར། ཁྱོད་ཁེར་མ་འོང་། ཁྱོད་གཉིས་གཅིག་གིས་རྩིས་གི་བྱེད། གཉིས་གཅིག་གིས་མིང་རྟགས་འགོད་འོང་། འདི་འདྲ་བྱེད། ཁྱོད་རྩིས་ཐོ་དེ་ཚོ་ལེགས་སྒྲིག་ཅིག་བྱེད་ཤོག་ཉིན་གསུམ་གྱི་མཚམས་ལ་ངས་རྩིས་ཐོ་ཤེས་དགོས། འོ་ཡ། ད་སོང་། ངོ་མ་གོང་མའི་ལས་འགན། ཧྲུའུ་ཅི་ཝང་། ཧྲེང་ཚུ་ཀྲུའུ་ཏེ་ཀྲི་ཧྲུའུ་ཧྲེང་། ཧོ་མིན་ཀྲུའུ་ཏེ་ཀྲི་ཧྲུའུ་ལུའུ། ད་རུང་པེ་ཕོ་སོ་ཏེ་གི་ཀོང་ཏོ་ཚོགས་གཙོ་ཧོ་ཀན་ཞིན་ཁོ་ཚོ་ཚང་མ་བཙལ་བྱུང་། ཚོགས་ཁང་ནང་ཁྱེད་སྒུག་བསྡད་དེ། ཨོ། ཞའོ་ཧྲི། སྒོར་མོ་2000་དེ་ཁྱོས་ཁུར་སོང་། མཚན་གཞོང་གཉིས་ཉོས་ཤོག་དེ་རྗེས་ཀྲིན་ཁོ་གིས་དགུང་ལས་ཤོད་ཆས་ཉོས། ཨེ་རེད། ཧྲུའུ་ཅི་ཝང་། དགུན་ཐང་དུ་ཅ་ལག་ཉོ་དུས་ཁྱེད་ལ་སྒོར་མོ་སྤྲད་བཅུག་རྒྱུ་ག་ན་ཡིན་རེད། འདི་འགྲིག་གི་མ་རེད། ཁྱོད་ཚོས་ཀྱང་ཕུལ་ཡོད་མ་རེད་དོ། ངས་མ་ཕུལ་གོ། རྗེས་མ་ཤང་ལ་སྒོར་མོ་ཡོད་ཡོང་དུས་ཚུར་སྤྲད་ན་རེད་ཚར་རེད། ཨེ་རེད། ཨ་ཡ། ད་འགྲོ། ཨོ་རེད། ཁྱོད་ཧྲེང་ཚོང་གྲོང་དེ་ཧྲེང་པ་སྒོ་ལས་ཟས་ཚད་ཀྱི། སྒོ་གཞུང་ལེན་མཁན་དེ་མིང་ལ་ཅི་ཐོགས་ལེ་རེད་ཨ། ཚུར་ལྟ་ཐལ། རེད། ཁོ་ལ་མགྱོགས་པ་སྒོ་གཞུང་ཚུར་ཁུར་དགོས་ཟེར། ཨོ་ཡ། ཁྱོད་ཁོ་ལ་ཟེར། སང་ཉིན་ཚུར་ཁུར་མ་ཡོང་ན་རྗེས་མ་ཁུར་ཡོང་ན་ཡང་ང་རང་མོ་དུ་ཧོ་པ་དབང་ནས་ཚུར་ཁུར་འོང་གི། ཨོ་ཡ། ཚོང་པ་ཁོ་ཁྱོད་ཚོ་འདུག་ཨ་ཁེ། དེ་རིང་ང་ལས་འགུལ་ཉིན་དང་པོ་ཡིན་ཨ། ཁྱེད་ཚོ་ཧོང་མི་གྲོང་སྡེ་དང་ཧྲེང་ཚོང་གྲོང་སྡེ། གྲོང་མི་13་མང་པོ་གིས་ཤང་སྲིད་གུང་ལས་གང་ཐུབ་བྱེད་ཀྱི་ཐུབ། ཁྱེད་ཚོ་བལ་པོ་སོ་དེ་གིས་ཁོ་ཚོའི་ཁང་པ་ལ་ཤིང་ཚ་སྤྲད་རྒྱུ་རེ་བ་འདོན་འདུག་ཧྲུའུ་ཅི། འདི་ནི་དན་རྟགས་གཉིས་པ་ཡིན། སྔོན་ཆད་ཐག་བཅད་མྱོང་། ཨོ། ཁྱེད་ཚོ་ལ་བཤད་ན་གནད་དོན་གཉིས་པ་རེད། ཡིན་ན་ཡང་ང་ལ་བཤད་ན་གནད་དོན་གསར་པ་རེད། གནད་དོན་འདི་ངའི་སྔོན་ལ་གོ་ཡོང་དུས་དེ་ནི་ངས་ཐག་བཅད་གི་རེད། ཧྲུའུ་ཅི་ཝང་། ང་ཚོས་གནད་དོན་འདི་ཚོ་ཐག་གཅོད་བྱེད་མཁན་སྒུག་བསྡད་ཡོད། དེ་གི་དོན་དག་ཟིང་ཆ་སློང་རྒྱུ་ཡང་རེ་རེད་ཚར་རེད། ང་ཚོ་མགོ་ན་ད། ཐག་རིང་མི་ཤེས། འདི་ཉིན་ཁ་ཤས་སྔོན་ཚོང་དཔོན་ཧོ་བཟུང་ནས་མི་ལྟ་བྱས། འདི་ཁྲིམས་འགལ་གྱི་དོན་ཡིན་རེད་ཨ། ཞང་དཔོན་གཞོན་པ་ཀྲང་ང་ལོག་ནས་ན་སོང་། དེ་ཉིན་ང་སྐུ་དངོས་སུ་སོང་ནས་འདུམ་ཐབས་མ་བྱས་ན་ངོ་མ་དོན་དག་ཆེན་པོ་བོད་ན་ཤེས་ས་མེད་ཨ། དེ་རིང་ཝང་ཧེ་ཡང་མི་ཁྲིད་ནས་གྲོང་སྡེའི་ནང་ཟིང་ཆ་སློང་། མ་རེད། ཁོས་ཅི་བྱས་སོང་ཟེར། ཁྱོད་དེ་རིང་འགན་ཁུར་ཞུ་མ་ཁེལ་རེད། ཁོས་འདི་འདྲ་བྱས། ཁོས་ཅི་བྱས་སོང་ལེ་རེད། ཁྱོད་ངོས་ལ་བཏགས་ནས་ཝང་ཧེ་མི་ཁྲིད་ནས་ཟིང་ཆ་སློང་ལེ་རེད་ཨ། ཁོའི་རྒྱབ་ལ་ངས་སྐུ་བྱེད་མཁན་ཡོད། ངས་རྩ་འཛུགས་ཀྱི་རྩ་དོན་མི་འགལ། སུ་ཡིན་ངས་ཟེར་ལེ་མེད། ཀྲི་ཧྲུའུ་ཧྲེང་། ཁྱོད་ཤོད་དང་། རྩ་འཛུགས་ཀྱི་རྩ་དོན་དང་འགལ་ལེ་མ་རེད། ཨོ་རེད། དེ་རིང་སྐད་ཆ་འདི་ན་བཤད་ཚར་དུས། ངས་དྲང་གཏམ་བཤད། ང་ཚོའི་གྲོང་སྡེའི་རང་མོས་འགན་འདོར་བའི་གྲོང་མི་ཨུ་ཡོན་ཚོད་ལྟ་ཐེངས་རེད། ནོར་རྒྱུ་མེད། ཨོ་ཡ། ང་ཚོས་དེ་རིང་སྐད་ཆ་འདི་ན་བཤད་ཡོང་དུས། ངས་ད་རུང་ཅིག་བཤད་དགོས། ང་ཚོས་སྐབས་འགར་ལས་དོན་སྒྲུབ་དུས་གང་ཞིག་སྡུག་མོ་ཡོད་ལེ་རེད། དོན་དག་ཡོད་དུས་ཀུན་ནས་སོང་། མཐར་ཐུག་སོང་མི་ཐུབ་དུས་དོན་དག་ཆེན་པོ་འགྱུར་ཚར། མྱི་བཅུ་ཕྲག་མང་པོ་ཟིང་ཆ་སློང་ས་ཡོང་། དེ་རིང་གི་ཁྲོམ་ཚོགས་འདི་ཤུགས་རྐྱེན་ངན་པ་ཡོད་རེད། རེད། རེད། ཧྲུའུ་ཅི་ཝང་གིས་བཤད་རྒྱུ་ཞུ་རྒྱུ་ཡོད་དོ། ང་ཚོས་རྗེས་མ་གཟབ་གཟབ་བྱེད་ཡོང་། གྲོང་སྡེ་ནས་གནས་ཚུལ་འདྲ་མི་འདྲ་ཡོང་ན་ང་ཚོས་ཤང་ནང་ལ་མགྱོགས་པ་སྙེག་གི་བྱེད་ཡོང་། ངས་ཚོགས་འདུ་ཚོགས་ནས་དོགས་འདྲི་བྱེད་ཡོང་། ཁྱོད་སེམས་ནད་མི་དགོས་ཧྲུའུ་ཅི་ཝང་། དེ་ནི་ང་ཚོའི་ཤང་ལས་དོན་དག་འདི། བལ་པོ་སོ་དེ་གིས་ཤིང་ཚ་སྤྲད་དགོས་གྲོས་ཁ་བྱས། ཧྲུའུ་ཅི་ཝང་། ཁང་པ་སུ་ག་གལ་དུས་སོ་དེ་ལ་ཤན་འཛུགས། ཁང་པ་རྙིང་པ་མང་པོ་ཡོད། གལ་སྲིད་ཡོད་དུས་སོ་དེ་ལ་ཤན་འཛུགས་ལས་རྒྱུ་འབྲས་ཨེ་ཡོད། ཤིང་ཚ་ཅི་སྤྲད། ངས་བལྟས་ན་ཁོ་ཚོ་རྒྱུ་ནས་ན་ལེ་རེད། ཧྲེང་ལགས། འདི་མ་འཇོན་ན་ལོག་རྒྱུ་མ་རེད་ཨ། ཕིང་འགྲོ་ནས་མི་སེར་ཚོ་ལ་རྩིས་ཅི་སྤྲད་དགོས་རེད། ངས་ཤེས་ཤེས་བྱེད་མྱོང་། ཁང་པ་གལ་སྲིད་རྒྱུ་རྒྱུ་ནས་སོ་དེ་གྱིས་གནོད་ལེ་རེད། ངས་ད་ལྟ་ཟེར་ཡོད་མོ། རྒྱུ་ནས་ན་རྒྱུ་དེ་རྒྱུ་ནས་རེད། འདི་གྲོས་བྱེད་རྒྱུ་ཅི་ཡོད་རེད། ངས་བལྟས་ན་འདི་འདྲ་བྱེད། དོན་དག་འདི། བརྟག་དཔྱད་གསལ་པོ་ཅིག་བྱེད་དགོས། ང་ཚོས་སྔན་མ་མཉམ་འབྲེལ་བརྟག་དཔྱད་ཚོགས་ཆུང་ཅིག་བཙུགས། ཁོངས་མི་ནི། གཅིག་ནི་གྲོང་སྡེ་གཉིས་ཀྱི་ཀྲི་པུའུ་ཡིན། དེའི་ཐོག་བལ་པོ་སོ་དེ་བསྣན། ད་རུང་ང་ཚོའི་ཤང་ནང་གི་ཡོད། ཁྱེད་ཚོ་ལ་ལས་འགན་ཅིག་སྤྲད། དེ་རིང་ཕྱིར་སོང་རྗེས། གྲོང་སྡེའི་ནང་གི་གོང་གཏུག་བྱེད་མཁན་གྱི་མིང་ཐོ་བདག་འཛིན་བྱེད་དགོས། གཏན་ནས་ནོར་མི་ཉན། དེ་ང་ལ་སྤྲོད་ཁོ། མཉམ་འབྲེལ་བརྟག་དཔྱད་ཚོགས་ཆུང་གིས་ཁྱེད་ཚོས་སྤྲད་ཟིན་མིང་ཐོ་ལྟར། ཁྱིམ་ཚང་རེ་རེ་བྱས་ནས་བཤད་དགོས། ཞིང་པའི་ཁང་པ་དེ་ཆོག་མཆན་བྱུང་རྒྱུ་ནས། བལ་པོ་སོ་དེ་གིས་ཨར་ལས་རྒྱག་ནས་འབྱུང་རྒྱུ་མཚན་ཐུག་ན། དེ་ནི་ཚོང་པ་ཧོ། སྒོར་མོ་འདི་ཁྱོད་ཕུལ་དགོས། ཡིན་ན་ཡང་། ཞིང་པའི་ཁང་པ་ཆོག་མཆན་བྱུང་རྒྱུ་ནས་བལ་པོ་སོ་དེ་གིས་ཨར་ལས་རྒྱག་རྒྱུ་དང་འབྲེལ་བ་མེད་པ་མཚན་ཐུག་ན། ང་ཚོས་ཁྱོད་ལ་ཁ་རོག་སྒོར་མོ་ཕུལ་རྒྱུ་མ་རེད། ཀྲི་ཧྲུའུ་རྣམ་པ་གཉིས། ཁྱེད་གཉིས་ལ་བསམ་འཆར་ཨེ་ཡོད། རེད། འོ་རེད། འོ་རེད། རེད། ཡ། ཀྲི་ཧྲུའུ་རྣམ་པ་གཉིས། ཁྱེད་གཉིས་བྲེལ་བ་ཆེ་རེད། སྔན་མ་ཕྱིར་བུད་སོང་། རྗེས་མ། ཚོང་པ་ཧོ་ལ་མ་འགྲོ། ཧྲུའུ་ཅི་ཝང་། དང་པོ་ང་འགྲོ་ལེ་ཨ། ཨོ་ཡ། ཨོ་ཚོང་པ་ཧོ། ཟེར་རེད། གནས་ཚུལ་དངོས་གནས་དྲང་གནས་བྱས། ཧྲུའུ་ཅི་ཝང་ལ་ཡག་གི་བྱས་ཨ། ང་འགྲོ་ལེ་ཨ། ཨོ་ཡ། ཨོ་ཡ། ག་ལེ་སོང་ཨ། ཨོ་ཡ། ཚོང་པ་ཧོ། ཐང་ངས་ཀྲི་ཧྲུའུ་གཉིས་ཀྱི་སྔན་ནས་སྐད་ཆ་ཁ་ཤས་ངས་བཤད་ངེས་མ་ཟད། ཁྱོས་ང་ལ་དྲང་གཏམ་ཞིག་ཤོད་དང་། ཞིང་པའི་ཁང་པ་ཆོག་མཆན་བྱུང་རྒྱུ་དེ་ཁང་པ་རྙིང་པ་ཡིན་པའི་རྐྱེན་རེད་དོ། ཁྱོས་སོ་དེ་ཨར་ལས་རྒྱག་ན་རེད་ཟེར་ཡིན། ཁྱོད་སེམས་ནང་གསལ་པོ་ཤེས་ཀྱི་རེད། ཚོང་པ་ཁོ། ཤིང་པ་རང་ལ་ཁང་པ་ཅིག་ཡོད་རྒྱུ་དེ་རྩ་མོ་ཡིན་མ་རེད། འདི་ཁོ་ཚོའི་ཁྱིམ་རེད། ཁང་པ་ཆོག་མཆན་ཞུ་རྒྱུ་ཁོ་ཚོ་ལ་བཤད་ན་དོན་དག་ཆེན་པོ་རེད། ཁྱོད་སྒོར་མོ་ཕྲན་བུ་ཕུལ་ནས་ཁོ་ཚོ་ལ་ཞིབ་ཚགས་བྱས་ན་ཁྱོད་ལ་བཤད་ན་སྤྲོ་མོ་ཅི་མ་རེད། སྒོར་མོ་ཅི་ཚད་ལེན་ན་ལེན་ལེ་རེད་མོ། ཧྲུའུ་ཅི། ཁྱོད་འདི་འདྲ་མ་ཟེར། སོ་ཏན་དེ་ཕྱི་ལ་བལྟས་ན་ངེད་ཀྱི་རེད། ངོ་མ་བཤད་ན་ང་གླ་རྒྱག་མི་རྒྱག་ཡིན། ཁེ་བཟང་ཕལ་ཆེར་རྐང་བདག་གིས་ཁུར་འགྲོ་རེད། ང་གླ་ཕོགས་ལེན་མཁན་ཅིག་དང་རེད། ཨོ། གནས་ཚུལ་འདི་འདྲ་ཅིག་ཡིན་ཨང་། དེ་ནི་རྐང་བདག་དེ་ཚོ་སུ་རེད་ཨ། ཅི་རེད་རེད། རྐང་བདག་འདི་བཤད་མི་ཤོག་ཨང་། རྐང་བདག་འདི་ཚོ་ཚང་མ་མི་སྐད་གྲགས་ཅན་ཡིན་རེད། ང་མ་ཟད། ཁྱེད་ཡང་ཕོག་ཐུག་གཏོང་མི་ཕོད། ད་རེས་དེ་ཁྱོད་རང་སྔོན་དུ་བུད་སོང་། དེ་ནི་ང་བུད་འགྲོ་ལ་ཡ་ཨ་ཕ། སུ་ཡིན། ཁ་ཉིན་ད་ཐེངས། ངས་དོན་དག་གཙོ་བོ་ཁྱོད་བཤད་རྒྱུ། ངེད་གཉིས་ལ་དོན་དག་གཙོ་བོ་མེད། ཁྱོད་གཤིས་ཀ་འདིར་ལྟོས་དང་། ཉིན། ཤང་གི་ཁ་པར་བརྒྱུད་ནས་བརྡ་གཏོང་བྱུང་། སང་ཉིན་སྔ་དྲོ་ཆུ་ཚོད་9་ཐོག་ཤང་ཡོངས་གྲོང་སྡེ་ལས་བྱེད་ཀྱི་ཚོགས་འདུ་འཚོགས་གི། དུས་ཐོག་ཏུ་ཤོག་གི་ཨ། དལ་མེད་མ་དགོས་ན་རང་ཤུགས་ཀྱིས་འགན་དུ་བརྩི་ལེ་རེད་ཨ། གྲོང་སྡེ་ལས་བྱེད་ངས་སྔ་ནས་འདོད་ཚར་ལེ། བརྡ་གཏོང་ན་ང་ལ་གོ་མི་ཆོད། ཁ་ཉིན་ད་ཐེངས། ཤང་གི་ཁྱོད་ལ་ཤོད་ཟེར། མོས་མ་རུ་སྔས་ཁྱོད་ཤང་སྲིད་ཁང་གི་སྒོ་བྱང་དེ་ཕར་བཤད་དགོས། ཁྱོད་མ་བཤད་ན། ཅི་རེད། ཟེར་དུ། རྗེས་སུ་ཤེས་ན། ཁྱོད་ང་རོགས་མོ་དང་ཤོག་སྦག་པ། གུས་གུས་ག་ག་བྱས་ཕར་འགེལ་དགོས་ཟེར། དེ་ནས་ཁོ་ཚོས་ངས་ཤེས་ས་དགོས་བཅུག། ཨ་ཁེ། འོ་རེད། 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 ཨ་ཁུ། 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 མི་ལིན། ཅི་བྱེད་གི། ཨ་ཁུ། འདི། འདི་ཁྱོད་ཅི་བལྟས་དང་། ཅི་རེད། ངས་ཨ་སུ་འདུ་རུ་གི་ཡི་གེ་བྲིས་ཀྱི་རེད་ཨ། ཧོ་ལ། རེད་དེ། ངས་ཤེས་བྱུང་ཨ། ཨ་ཁུ། ཁྱོད་ཤེས་དེ་ཟེར་མ་འདོད་ཨ། ཁྱོད་ནང་དོན་ཅི་ཡིན་ཤེས། ངས་ཨ་སུ་འདུ་རུ་ཟེར་གྱི་ནས་ཁྱོད་མགྱོགས་པ་ཁོང་ས་ང་ལ་དགོས་རོགས། ངས་ཁང་པ་གླས་ནས་མནའ་མ་གསོད་རྒྱུ་བྲེལ་བ་ཡོད། ཨ་ཁུ། ངས་སྒོ་མི་སང་ལ་ཡིན་སྣང་ཨེ་ཁ། ཁྱོད་ལྟོས་དང་ཚུལ་དང་ཐད་མི་དེ་ཚོས། ཁོང་སི་དན་དོ། ཚོང་རྫས་བཙོག་རྩིས་ཚོང་ར་ད་རུང་སྟེགས་ཀྱི་དན་དོ་ཉིན་ལྟར་གང་ལ་ལྟོས་ཟིང་ཆ་ལངས་སུ་ཡོད། ལྗིད་ཚད་ཞིག་དགོས་ན་ལྟ་ཡོང་ཨ། མ་རེད་ཨ་ཁུ་ཨ་ཁུ། ཁྱོད་ལྗིད་ཚད་དགོས་རོགས་བྱེད་ཨ། རེད་ཨ་ཁུ། ངས་སྔ་ནས་ཟེར་ཚར་ལེ། གྲོང་ནི་ངས་འདོད་པའི་ཁོང་ས་དེ་དགོས། ཁོང་ས་གཞན་མི་ང་ལ་མི་དགོས་ཨ། ཨ་ཁུ། ཡུན་ཧུ། ང་དེ་རིང་ཤང་ནང་སོང་ཟིན། ངས་ཝང་ཐན་ཧྲེ་རིག་བྱུང་། མི་ཁ་རོག་ཅིག་མ་རེད་འོ། ཨ་རོ། མི་ཆོག། དེ་རིང་མི་ཆོག། བྲེལ་བ་ཡོད་ནའང་མི་ཆོག། ང་མི་ཁོམ། སྒོ་ལ་ཡ། ཟས་ཚར་འོང་། ཁ་ཀྲང་ཞིག་ལ། ཁྱོད་དོན་དག་ཡོད་ན་སྒྲུབ་ས་བོས་སོང་། ཁྱོད་ང་ལ་བློ་མི་ཁེལ་དོ། ང་གྲུལ་ལི་མ་རེད། ངས་ཁྱོད་བློ་མི་ཁེལ་ལེ་མེད། འདི་ནི་ངའི་ལས་གནས་རེད། ལས་འགན་རེད། སྒྲིག་ལམ་ཡང་ཡིན། རེད། ང་ཆུང་དུས་ནས་རྒྱ་སྟག་བལྟས་ནས་ཆེ་ཟིག་རེད། མགོ་ལ་རྒྱ་སྟག་བཏགས་ཡོད་མི་ཚང་མ་ངས་བློ་ཁེལ་རེད། ལས་དོན་ནང་ཞུགས་རྗེས་ངས་རྩ་འཛུགས་ལ་བློ་ཁེལ་རེད། ཡིན་ནའང་ད་རེས་ངས་ཅི་གཅིག་ལ་བློ་ཁེལ་ལི་མ་རེད། ཤོག་ཧུ། ཁྱོད་སེམས་མ་སྡུག་འདི་དོན་དག་ཅི་མེད། ང་སྒྲིག་ཨུའི་ནང་ལས་དོན་བསྒྲུབས་ནས་ལོ་30་ཡིན། གྱོད་གཞི་ཆེན་པོ་མང་པོ་རེག་མྱོང་། སེམས་ཆེ་ལ་ལ་ཅི། ང་སྔན་མ་སེམས་སྡུག་འདུག་ད་ང་སེམས་རྒྱ་ཆེ་བྱུང་། ང་ཤེས་རིག་ནང་གི་སེམས་ཅན་རེད། ཤ་མཁས་དགོས་སུ་ཡོད་རེད། ཤོད། ཅི་མོས་ན་ཅི་ཤོད། ཨ་རོ། ཁྱོད་ལུས་གསོ་ཨེ་ཤེས། ཟས་ཚར་བ་མི་ཤེས་ན་ནང་ལ་རྒྱུགས་འགྲོ། རེད་དེ། རྗེས་མ་གཟབ་གཟབ་བྱེད་འོང་། ཨོ་རེད། དགོང་མོ་མཉམ་པོ་འདུག་ཆོག་ང་འདི་ན་མཛེས་མ་ཡོད་ཨ། དེ་འདྲ་ནས་མོ་དེ་ཅི་ཟེར་འདི་ངོ་མ་ཡིན་ཨ། ཁྱོད་དྲི་མ་ཞིམ་པོ་བྱེད་འགི། དེ་རིང་ངས་ཁྱོད་ལ་ངོ་སྤྲོད་བྱེད་ན། ཨ་ཅག་རྗེས་མ་ངས་ཁྱོད་ལ་ཁ་པར་བརྒྱབ་ཡོང་། ཨ་ཅག་ཡ། དེ་ནས་ཁྱེད་གཉིས་ག་དེ་བྱེད། ང་འགྲོ་ལ་ཨ། དེ། ངས་ཕྱིར་ཁྱོད་ལ་ཁ་པར་བརྒྱབ་ཡོང་ཨ། ཁྱོད་ཅི་ཞིག་ལ་ཡིན་པའི་སྐད་ཆེན་པོ་ཞིག་ལས། ལོ་ད་ཨ་ཅག་བསམ་པ་སྙན་ཚད་རེད། ཨ་དགའ། དགའ། ཁྱོད་ལ་ཡིན། ཡ། དེ་ག་ན་ལོ་རེད། ཅི་འདྲ་བཤད་ན་ཨ་ཅག་གི་དགའ་ས་རེད། སུ་ཁྱོད་ཨ་ཅག་ཡིན་རེད། ད་དུང་ངོ་མ་ཤོད། ནག་མོ་དེ་དང་འབྲེལ་བ་བྱེད་མི་ཐུབ་འདུག་ཅི་ཞིག་ལས་རེད། ངས་ཁ་པར་བརྒྱབ་དུས་མི་ཉན། ཁུ་ཁུ་ཡང་མི་འགེལ། གཏོང་ལེན་ཡང་མི་སྤྲད་དུ་ཁྱེད་ཟེར་ན་འདི། ཁྱེད་ནི་ཅི་འདྲ་ཞིག་ངོ་ཤེས་ཟེར་རེད། དྲ་ཐོག་སློབ་ཆེན་གྱི་སློབ་མ་ཡིན་ལས་ཤེས། སློབ་ཆེན་ག་འདྲ་གི་ཡིན་མི་ཤེས། ཨོ་ཨ་ཅག་རེད། ངས་དེ་ཉི་མ་སེམས་ཁོག་བྱས། སྔས་མ་མོ་ལས་འགྱུར་ལྡན་བཞིན་དུ་ཐོ་ཐོང་ལག་ཅན་ཤ་པ་བྱས་གོ་ཡི་ཅི་སྟེ་དོ། ཁྱོད་གཉིས་སྦྲེལ་ནས་ཅི་ལྟོས་འདུག་འདི་ལི་ཧྥུང་ལི་ཏོག་མོ་ལ་ལི་ཅག་ཅག་ཏོག་ལེ་རེད། ཨ་ཅག་མོ་ལི་ཅག་ཅག་རེད། ལི་ཅག་ཅག་མེད་ན་ངས་སྒོར་མོ་20000་མོ་ལ་ཡིན་རེད་དོ། ངོ་མ་ཨེ་ཡིན། ངོ་མ་ཡིན། འདི་འདྲ་ཟེར་དུས། ཀྲོང་ཁྲུའུ་ཁྱོད་ཀླད་པ་འགས། ཨ་རོ། འདི་ང་ཚོ་ཉི་ཨན་གྱི་ཡུལ་མིའི་ཐོབ་ཐང་མ་རེད་དོ། ཁྱོད་ཀྱིས་ངའི་སྤྱི་བདེ་ཁང་གི་ཤོག་བུ་ཉིད་ན་ཅིག་ཤེས། ཁ་ཉིན། ཁྱོད་ལ་དོན་དག་ཅིག་ཟེར་རྒྱུ། ཡུལ་མིའི་ཐོབ་ཐང་ཞིག་བཤད་རོགས་གྱིས་དང་། བཤད་ཐུབ་སྟེ། ལི་ཧྥུང་ལི། བོན་པོ་ཤང་ཨོང་། ཧོང་མི་གྲོང་སྡེ། ཁྱེད་ནང་གཉིས་བཞི་ཡོད། མོའི་ཨ་ཕ་ཅི་ཏོ། ཅི་ཏོ། ལི་ཧྲུའུ་ཁྲེན། རེད་དེ། བཀའ་དྲིན་ཆེ་ཨ་ཁ་ཉིན། རྗེས་མ་ཁྱོད་ཟ་མ་ཟ་ས་ཁྲིད། ཏག་ཏག་རེད་དེ། ང་ཚོ་བལ་པོ་ཤང་གི་རེད། ཨ་ཅག་ང་ད་སོ་ནུ་མོ་ཆུང་ནང་འགྲོ་ལས་མོ་གཅིག་དང་ངས་མོ་སློབ་གྲྭ་ག་འདི་ཡི་ཁྲིད་མི་ཐུབ་རྒྱུ་དེ་མོ་ཆུང་ངས་མོ་བསད་མོ། མི་འདོད་མི་འདོད། ཁྱོད་མོའི་ཁྱིམ་ནང་མོ་ནང་ས་འགྲོ། ཁྱོད་བཤད་ཚུལ་ལྟོས་དང་གྲོང་སྡེ་ནང་སུས་ཁྱོད་ལ་སྐད་ཆ་བཤད་ས་རེད། རེད་དེ། སྒྲ་ཕབ་དེ་ཧ་ཅང་གལ་ཆེ། མགྱོགས་པ་ཚུར་ལེན་ཐབས་གྱིས། ཡིན་ཡང་ཁྱོད་གོང་ཞུ་མ་བྱེད། ངས་གསལ་པོ་ཤེས་དུས་ཁྱོད་ལ་ཅི་འདྲ་བྱེད་ཟེར་ཡོང་། ཨོ་ཡ། ཁྱེད་དྲི་བ་གྱིས་ཨ་ཅག་སོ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 ། ཧོ། ཨ་ཅག་འགྲོ་ཡ། ཨོ་ཡ། འོ་ལ་སྤྲོ་སེམས་འཁོལ་བའི་ཐལ་མོ་བརྡབས་ནས་ཧྲུའུ་ཅི་དང་ཤང་དཔོན་འགན་འཁུར་བའི་བློ་མཐུན་ཝང་ཐེན་ཧྲེང་གིས་གསུང་བཤད་གནང་རྒྱུ་དགའ་བསུ་ཞུ། ཚང་མ་ཁམས་བཟང་། མྱི་མང་པོ་ངས་ད་རུང་ངོ་མི་ཤེས། ངས་སྔས་མ་མིང་ཤེས་སོང་འདུག་གཅིག་ནི་ང་ཚོ་ཕན་ཚུན་ངོ་ཅིག་ཤེས་བཅུག་གཉིས་ནི་ངས་སྒྲིག་སྲོལ་ཅིག་ཆོག་གི་སོང་འདུག་རྗེས་མ་ང་ཚོས་ཚོགས་འདུ་ཚོགས་དུས་དད་མོས་བྱེད་རྒྱུ་མེད། འུ་ལ་མིང་ཤེས་ལེ་ཡིན། ཧུ་ལུ་གྲོང་སྡེའི་ཀྲི་ཧྲུའུ་ཝང་ལེ་ཤི། བརྩེ་ཡོད། ཟླ་བ་གྲོང་སྡེའི་ཀྲི་ཧྲུའུ་ཀྲང་ཤི་ཕིན། དགོངས་པ་ཞུས་ཡོད་རེད། ཨོ་ཁོ། ཧྲུའུ་ཅི་ཝང་། ཧྲུའུ་ཅི་ཝང་ལགས། དང་པོ་ཚོགས་དགོས་ན་ཨ། མགྱོགས་པ་ཁ་པར་རྒྱོབ། ཁོ་ལ་ཤོད། ཤང་ཏང་ཝེ་ཁོངས་མི་སོ་སོ་དང་གྲོང་སྡེ་སོ་སོའི་འགོ་ཁྲིད་ཚང་མས་ཁོ་སྒུག་སྲིད་ཡོད་དེ། མི་ཕེབས་ཁོ། ཀྲོ་ལགས་ཤོག་སོ། མེད་ན་དང་པོ་ཚོགས་འདུ་ཚོགས། འོ་རེད། འོ་ལེ། ཚོགས་འདུ་ཚོགས། བཤད་དགོས་ཀྱི་ཚང་མ་ངས་བཤད་ཚར་ལེ་ཡིན། མཐའ་མ་ངས་ད་རུང་ནན་བཤད་ཅིག་བྱེད། ཏང་ཀྲུང་དབྱང་གིས་ཨ་ནས་ཡོང་དུ་འཐེན་རྒྱུ་རྒྱལ་ཡོངས་ཀྱི་ནུས་ཤུགས་བྱས་ནས་དབུལ་སྒྲོལ་གསར་སྤེལ་དམ་འཛིན་བྱེད་དགོས་ཟེར། གྲོང་སྡེ་སོ་སོས་ཡག་གི་ཡག་པོ་བྱས་ཤོག་ངས་འདི་ན་ཟིན་ཐོ་རོབ་ཙམ་འགོད་ཡོད། དཔེར་ན། ཧུ་ལུའུ་གྲོང་སྡེ། ཀྲང་ཅཱ་པ་གྲོང་སྡེ། མ་ཡིན་ཞེ་ཙི་ཁུ་ཧོང་མིན་པེ་ཞའོ་ཝང་ལི་ཀྲུང་ཚང་མ་ཡག་མོ་རེད་འགས། ལྷག་པར་དུ་ཀྲང་ཅཱ་པ། ཐོན་ཁུངས་གསར་སྤེལ་དོ་སྣང་ཡག་མོ་བྱས་འགས། ད་རུང་ཁོར་ཡུག་ཞིག་གསོ་བྱས། མ་དངུལ་བསྡུ་སྒྲིལ་དང་ཁེ་ལས་བསྡུ་སྒྲིལ་ཚང་མ་ཡག་མོ་བྱས་འགས། འདི། ཀྲུའུ་རེན་ལུའུ། དུས་ཚོད་ཀྱི་བཀོད་སྒྲིག་བྱས་ནས་ང་ཚོས་ཤང་ནང་རྩ་འཛུགས་བྱས་ཏེ་ཁྱེད་ཚོའི་གྲོང་སྡེ་ནང་ལ་གུས་པ་ཚོགས་འདུ་ཚོགས། ཁྱོད་ཚོས་ཉམས་མྱོང་བསྡུ་ལེན་དང་སློབ་སྦྱོང་བྱེད། དགའ་བསུ་ཞུ་ལེ་ཡིན། དགའ་བསུ་ཞུ། དགའ་བསུ་ཞུ། ཧྲུའུ་ཅི་ཝང་ལགས་དང་འགོ་ཁྲིད་རྣམ་པ། ང་ཚོའི་གྲོང་ཁུལ་དུ་ལྟ་སྐོར་དང་མཛུབ་སྟོན་ཕེབས་ཤོག་ང་ཚོ་གཉིས་འདི་འདྲ་མང་པོ་འགྲོ་དུས་ཁྱོས་ཟ་མ་ཤེས་ག་ཤེས་ཆོག་ཤེས་ཆོག་ཤེས་དུས་སྤྲོ་ཤེས་ལེ་ཡིན། ཀྲུའུ་རེན་ལུའུ་ལས་ཟ་མ་ཤེས་གི་ཟེར་དུས་སྤྲོ་ནས་ཚད་པ་ཤོག་ཟེར་ག་སེམས་ནད་མི་དགོས། ང་ཚོས་ཁྱོད་ཚོ་སུ་ཟ་མ་མི་ཟ་ཨེ་རེད། ཚང་མ་ལ་ད་རུང་བསམ་འཆར་འདྲ་ཅི་ཨེ་ཡོད། ཅི་མེད། མེད། མ་རེད། ཟེར་རྒྱུ་ནི། ང་ཚོ་ཐེངས་འདིའི་ཚོགས་འདུ་ནི་ང་ཚོའི་ཤང་ནང་ལོ་ཁ་ཤས་ནང་ཚང་མ་འཛོམས་པའི་ཚོགས་འདུ་ཅིག་རེད་ཟེར། ང་ཚོས་བདག་འཛིན་ཅིག་བྱས། ཁྱེད་དང་མི་གཉིས་བཙལ་མེད་མཁན། གཅིག་ནི་ཤང་དཔོན་རྒན་པ་ཧུའུ་ཝུན་ཏུང་རེད། ཁོང་ཏང་གི་སློབ་གྲྭའི་ནང་སློབ་སྦྱོང་བྱེད་སྲིད་ཡོད། ད་རུང་གཅིག་ནི། ཟླ་བ་གྲོང་སྡེ་གི་ཀྲི་ཧྲུའུ་ཀྲང་ཤི་ཕིང་རེད། ཀྲུའུ་དབྱིན་ཧྲི། ཁྱོད་ཚོགས་འདུའི་དགོངས་དོན་དེ་ཁ་པར་ཐོག་ལས་ཁོང་གཉིས་ལ་བརྒྱུད་སྒྲོག་གྱིས། ཨོ་ཡ། ཚོགས་འདུ་གྲོལ། སོ་ཀྲང་ཡུས། ཁྱོད་སྒུག་ཙམ་གྱིས། ཧྲུའུ་ཅི་ཝང་ལགས། ཀྲང་ཤི་ཕིང་གི་གནས་ཚུལ་ཁྱོད་ལ་རྒྱུས་ཡོད། ཀྲང་ཤི་ཕིང་། ཁོ་ཐད་ཨ་འཇུ་ནའང་ངས་ཁོ་ངོ་ཤེས་རེད། ངས་མྱི་འདི་བཤད་མང་པོ་ཡོད་ལེ་རེད་ཟེར་གོ་བྱུང་། ཀྲང་ཤི་ཕིང་འདི་ཅང་ཁྲི་ལས་ཐེངས་ཁ་ཤས་འགག་མྱོང་རེད། ང་ས་སྐྱོང་པ་བྱོས་ཀྱི་བསྡད་ཡོད་རེད། དེ་ནི་ཉེས་ཆད་མི་བཅད་ད་ཅི་རེད། ངས་སྔས་མའི་ཤང་གི་འགོ་ཁྲིད་ལ་ཡག་གི་ཐེངས་ཁ་ཤས་བཤད་ཟིན། གནས་ཚུལ་ངོ་མ་ད་མ་བཤད། ངོ་མ་བཤད་ན། མི་ཚེ་ཐུབ་ཚོད་གཏོང་བའི་གྲོང་པའི་མི་ཚེ་འདི་འདྲ་ཉེས་ཆད་ཅི་ཟེར་གཏོང་སྔ་ན་ཚང་མ་བསྡད་འགྲོ་རེད་ཡ། ཁོའི་ཞལ་ཡིག་ཚང་མ་ཆ་ཚང་ཨེ་ཡོད། ཞལ་ཡིག་ལས་ཁུངས་ནང་ཆ་ཚང་ཡོད། ངས་ལེགས་སྒྲིག་བྱས་ནས་ཁྱོའི་ལས་ཁུངས་ནང་བསྐྱལ་ཡོང་། འོ་ཡ། ད་ཁྱོད་སོང་། ཨ་རོ། ཧྲུའུ་ཅི་ཁྲིན། རྫོང་ཨུའི་ཞིབ་འཇུག་བྱས་ནས། ངས་པེ་པོ་ཤང་ཏང་ཨུ་ལ་བརྡ་གཏོང་ནི་ཡིན། ཏང་ཨུའི་ཨུ་ཡོན། ཤང་དཔོན་གཞོན་པ། ཝུའུ་ཝུན་ཏུང་། གྲོང་ཁྱེར་ཏང་གི་སློབ་གྲྭའི་ནང་སློབ་སྦྱོང་བྱས་ཏེ་འཆར་ཤོག་བྱས། ད་ལྟ་ཤང་དཔོན་རྒན་པའི་གོ་གནས་མེད་པ་ཞིག་ཡིན། རྗེས་མ་ཐག་གཅོད་ཅི་འདྲ་བྱེད། ཞིབ་བཤེར་བྱས་ཚར་རྗེས་ཕྱི་ལ་སྒྲོག་དགོས་ལེ་རེད། ང་ཚོའི་གྲོང་ཁྱེར་སྒྲིག་ཨུ་ནས་མི་ཚུར་ཁྲིད་ཚར། མང་ཚོགས་ཀྱིས་ཐེར་འདོན་བྱས། སྤྱི་བདེ་མངགས་གཏོང་ཁང་གིས་བཟུང་ལེ་རེད། ཧྲུའུ་ཅི་ཁྲིན། ཧུའུ་ཝུན་ཏུང་ངས་སྔན་ཆད་ངོ་ཤེས་ཡ། ཁོ་ལ་རྒྱུས་ཡོད་ཨ། དོན་དག་འདི་ནོར་སོང་ཟིག་ཨེ་ཡིན་ན། དཔང་རྟགས་མེད་ན། ང་ཚོས་འབྲེལ་ཡོད་ཁ་རོག་བྱས་ནས་ལས་བྱེད་ཞིག་ཤེས་མཁན་ཞིག་ལ་ཨེ་རེད། ཁྱེད་སྐད་ཆ་འདི་ག་ནས་གོ་ཞུ། རྣ་ཅོག་རིང་ས། ཨ་ཞང་རྒན་ལགས། ཁྱོད་དང་པོ་དོན་དག་འདི་ཡོད་མེད་ཅིག་ཤོད་དང་། དོན་དག་འདི་ཡོད། དོན་དག་འདི་ངོ་མ་རེད། ཧུའུ་ཝུན་ཏུང་འབྲེལ་བའི་གྲོང་ཁྱེར་ནས་རྫོང་ལ་སྤྲད་ཚར། ཤང་དཔོན་གཞོན་པའི་གོ་གནས་གཡུག་ཚར། བརྟག་དཔྱད་བྱས་ནས་ཐག་གཅོད་དགོས་ཡོད། དེ་ནས་དེ་རིང་ང་ཚོས་ཟ་མ་ཟ་ལས་ཁ་བརྡ་བྱེད་དོ། མི་བྱེད། དོ་ནུབ་ང་གྲོང་ཁྱེར་ནང་དོན་དག་ཡོད། སང་ཉིན་ཨེ་རེད། འདི་འདྲ་བྱེད། འཇང་ཐིང་ཐིང་ཞིག་ཚུར་བཙལ་འོང་ཟིན། ཨ་ཕ། ངས་ཁྱོད་ལ་ཧ་ལས་པའི་གཏམ་བཟང་ཅིག་བཤད་རྒྱུ་ཡོད། གཏམ་བཟང་ཅི་ཡོད། ཁྱོད་ཨེ་དྲན་འདུག་སྔས་མ་ངས་ཁྱོད་ལ་བཤད་མྱོང་། ངས་ཧུའུ་ཝུན་ཏུང་ཁོ་ཏང་སློབ་གྲྭ་ནས་ཚུར་ཡོང་རྒྱུ་སྒུག་མི་དགོས། སྔས་ནས་ཁོ་ཐག་བཅད་ལེ་རེད་མ་བརྗེད་དོ། ངོ་མ་ཐག་བཅད་ཚར་འོང་། ངོ་མ་ཐག་བཅད་ཚར་ཏེ། ཤང་དཔོན་གཞོན་པ་ཧུའུ་ལགས། ད་ལྟ་གྲོང་ཁྱེར་ནས་རྫོང་གི་སྣེ་ལེན་ཁང་ནང་ཁྲིད་ནས་བཙོན་བཞག་ཡོད། སྐད་ཆ་འདི་བརྟན་པོ་ཨེ་ཡིན། རྫོང་དཔོན་རྒན་གྱིས་སྐུ་དངོས་སུ་ང་ལ་ཁ་པར་བརྒྱབ་ནས་ཟེར། ཁྱོད་ཟེར་ན་བརྟན་པོ་ཨེ་རེད། བུ། ཧོ་ཧོ་མགྱོགས་པ་ཨ་ཕར་ཅིག་ཤོད་དང་། རྒྱུ་མཚན་ཅི་རེད། ཆ་ཤོད། ཁོ་མི་དེ་འདྲ་ཞིག་མི་འདྲ་ད། ཁོ་འདྲ་དང་མི་འདྲ་ཁོ་དང་ཅི་ཡོད་རེད། ད་འོང་ཤང་དཔོན་གཞོན་པའི་གོ་གནས་འོང་མི་ལས་བྱེད་ཚར་ལེ་རེད། བརྟག་དཔྱད་བྱས་ན་ཐག་བཅད་རྒྱུ་དགོས་ཀྱི་རེད། ཅི་འདྲ་རེད། གཏམ་བཟང་ཨེ་རེད། དཀོན་མཆོག་གིས་ཁྱོད་ཨ་ཕ་ཞུ་ལེ་རེད། ཁོས་ཚུལ་དང་ཐན་དང་མཉམ་པོ་བྱས་ནས་ང་ངེས་ཤེས་སོང་། དཀོན་མཆོག་གིས་ཁས་མི་ལེན། མ་གི། ཨ། ཚལ་དངོས་ཁོ་ང་ཁྱོད་བུ་དང་ཆང་འཐུང་གི། སོང་ཨ། ཝ་ཡ། ཡ། ཅི་འདྲ་འདུག་ཨ་ཕ། ངས་ད་རེས་ཁྱོད་ལ་སྙིང་ནས་སོང་ཨང་གི། བཤད་མ་དགོས་པ་རེད། ཁོས་ཚོང་རྫས་བཙོག་རྩིས་ཀྱི་དོན་དག་དེ་བཟུང་ནས་མི་དགོས། ད་རུང་ཁ་དྲོ་བཤད་ནས་ང་ཀྲི་ཧྲུའུ་བྱས་ནས་ལོ་10་ཁ་གྲངས་ཀྱི་དོན་སྙིང་ཚང་མ་ལོག་མཐའ་ད་རུང་གཅིག་ཏུ་ཤེས་དགོས་ཟེར། ང་གཉིས་ད་བྱིའུ་ཚེ་ཕུང་ནང་ཐོག་ཟིན་འདྲ། ཁྱོད་ཟེར་ན་ཁྱོད་ཕ་རྩ་མོ་རེད། ཁྱོད་བྱིའུ་ཚེ་ཕུང་ཐོག་བསྡད་ཟིན་འདྲ་མི་དགོས། ངས་ད་འོང་ཁོ་ལ་གོས་སྣང་ཅིག་བྱེད། ངས་ཉིན་ཞིག་ཉུལ་ནས་ཁོའི་མནའ་མ་ལ་ཁྲིམས་གཏུག་ཅིག་གཏོང་གོ། ངས་ཁོ་ནང་འཁྲུག་ཅིག་འཇུག་བཅུག་གོ། ཁྱོད་ལྟད་མོ་ལྟོས་ཨ། ཁྱོད་འཇོན་པོ་རེད་ཨ། ཞའོ་ཧུ། ཅི་རེད་ལེ་རེད། ངས་མི་ཤེས་ད། ངས་མི་ཅི་འདྲ་བྱས་ནས་མ་ཉེས་ཁ་གཡོག་བྱས་ཏེ། ཤི་རྒྱུ་དེ་གཞི་ནས་ཤེས་བྱུང་། སྔན་ཆད་ངས་བདེན་མི་འགྱུར་ད། ད་ལྟ་ངས་བདེན་འགྱུར་བྱུང་། ད་ལྟ་ངས་ངོ་མ་བདེན་འགྱུར་བྱུང་། ངས་ཅི་བྱ་ཡོད་ནའང་བཤད་མི་ནུས། བདེན་པ་ཡིན་ཡང་ཉན་མི་མེད་ཟེར་རྒྱུ་དེ་ཅི་ཤེས་བྱུང་། ཧྲུའུ་ཅི་ཝང་། ཁྱོད་ང་ཚོ་བོད་ཕོ་ལ་ཡོང་ནས་མི་སེར་ལ་གང་འདོད་ཁུར་ས་ཡོང་ཟེར་རེད། སོ་དེ་གི་སོ་ཁོ་དེ་ང་ཚོའི་ཁོང་ཁའི་ལ་མེ་གཞོང་འཕེན་ཁང་པ་གས་ཀྱི་ཡོད་རེད། ཧྲུའུ་ཅི་ཚོས་གི་ཁུ་ཐུག་མི་ལེན། ད་རུང་སོ་དེ་ལ་སྐད་ཆ་བཤད་རོགས་བྱེད། ང་ཚོ་ཤོག་ནང་ལ་ཡོང་། ཕྱི་ལ་བལྟས་ན་ཉིད་ཀྱི་རེད། ངོ་མ་བཤད་ན་ང་བླ་རྒྱལ་མི་གྱིན་ཡིན། ཁེ་བཟང་ཕལ་ཆེར་རྐང་བདག་གི་ཁུར་འགྲོ་རེད། མི་སེར་ཐུབ་ཚོད་གཏོང་བའི་གྲོང་པའི་མྱི་ཚེ་འདི་འདྲ་ཉེས་ཆད་ཅི་ཟེར་སྔ་མོ་གཏོང་ན་ཚང་མ་སེམས་བདེ་འགྲོ་རེད་ཨ། ཏང་ཨུ་ཨུ་ཡོན། ཤང་དཔོན་རྒན་པ། ཧུའུ་ཝུན་ཏུང་། གྲོང་ཁྱེར་ཏང་གི་སློབ་གྲྭའི་ནང་སློབ་སྦྱོང་བྱས་ཏེ་ཆ་ཤས་བྱས། ད་ལྟ་རྫོང་སྒྲིག་ཨུད་ཀྱི་ཟུང་འཇུག་ཞིབ་དཔྱད་བྱེད་སྲོལ་ཡོད། ཆུ་ཚོད་ཅི་ཚད་རེད་ཨ། ཨ་རོ། ང་ཤང་དཔོན་ཧུའུ་ཡི་ཁ་ཉིན་ཡིན། ཁྱོད་སུ་ཉུལ་ལེ་ཡིན། ང་ཧྲུའུ་ཅི་ཝང་ཉུལ་ལེ་ཡིན། ཁྱོད་ང་ལ་ཤོད་དང་འདྲ་འདྲ་ཡིན། ང་གཞུང་ལས་ཁང་གི་ཀྲུའུ་རིན་ཀྲོའུ་ཞང་ཡིན། འོ་ཡ། མདང་དགོང་ངའི་ཨ་ཅེ་ལ་འཕྲིན་ཐུང་བསྐུར་མཁན་ཞིག་གིས་ངའི་ཨ་ཅོ་ཆ་ཤས་བྱས་ནས་ཤེས་ཤེས་བྱས་ཡིན་ཟེར། ངའི་ཨ་ཡེས་ཨ་ཞང་ལ་ཁ་པར་བྱས་དུས་ཁ་པར་མི་འགྲོ་འདུག་ཟེར། དེ་ཅི་མཛད་དགོས། ཁྱོད་བྲེལ་བ་མ་བྱེད་དོ། བྲེལ་བ་མི་བྱེད་རྒྱུ་རེད་དོ། ངའི་ཨ་ཞང་ཅི་བྱས་ཡིན་རེད། ད་ལྟ་མྱི་ག་ན་ཡོད། རྫོང་སྨན་ཁང་ནང་ཡོད་དེ། འོ་ཡ་འོ་ཡ། འོ་ཡ་ངས་ཤེས་ཏེ། ཁྱོད་བྲེལ་བ་མ་བྱེད་ཨ། ངས་མྱི་མངགས་ཡོང་། ཡ། ཞའོ་ཧྲི། ཡ། མྱི་ག་ན་ཡོད་ལེ་རེད། ཀྲུའུ་རིན་ཀྲུའུ་ལགས། ཞའོ་ཧྲི་ཉུལ་ལེ་ཡིན། ཆ་ཁང་ནང་ལ་ཕེབས་ཏེ། འོ་ཡ། ཁ་གྲག་ཨ། ངས་ཟེར་ཀྲུའུ་རིན། འདི་འདྲ་མ་བྱས་ན་ཨེ་ཆོག་ཆ་ཁང་ནང་ཡོད་དུས་ཁྱེད་དེ་ཆེ་དན་ཏོག་ཅི། དན་ཏོག་བོས་ཚར་སོང་། ཨ། ཧུའུ་ཝུན་ཏུང་བཟུང་ཚར་སོང་། དན་ཏོག་འདི་འདྲ་ཨེ་ཡིན་ན། ཁྱེད་གོ་ནོར་མིན་པ། ནོར་མེད། ངས་ཁ་པར་ཉན་མ་མཁན་ཡིན། ཁ་པར་རྒྱག་མཁན་ནི་ཁོ་ཤང་དཔོན་ཧུའུ་གི་ཁ་ཉིན་ཡིན་ཟེར། མདང་དགོང་ཁོས་ཨ་ཅེ་ལ་འཕྲིན་ཐུང་ཞིག་འཕྲོད་ཡིན། ཤང་དཔོན་ཧུའུ་མདང་དགོང་ཆ་ཤས་བྱས་ནས་རྫོང་སྒྲིག་ཨུད་ཐག་གཅོད་བྱས་ཚར་ཟེར། ཁོའི་ནང་མིའི་སྐོར་གྱི་བྲེལ་བ་ལངས་ནས་དེ་མ་ཐག་ཤང་དཔོན་ཧུའུ་ལ་ཁ་པར་བརྒྱབ། མཐའ་མ་ཁ་པར་མི་འགྲོ། ཁོའི་ནང་མི་བྲེལ་བ་ལངས་ནས་སྨན་ཐོན། སྨྱོ་ཤོག་མགྱོགས་པ་ཐོན་སོང་ཨ། སུས་ཤེས་ངས་འདི་འདྲ་ཤེས་ན། ཁྱོད་སེམས་ལ་སོས། དན་ཏོག་འདི་དང་པོ་སྲུང་དགོས། གཉིས་པ་ནི། ཁྱོད་དང་ཞའོ་སུན་གཉིས་ཤང་སྲིད་གུ་གི་ཚ་ཞིག་ནས་རྫོང་སྨན་ཁང་ནས་ཁོའི་ནང་མི་ལྟ་ས་སོང་། འོ་ཡ་འོ་ཡ། མོར་ཅ་ལག་ཅིག་ནི་ལག་སྟོང་ཞིག་མ་འགྲོ། ང་ལ་ཡོད། ཁྱོད་ལ་སྤྲད་དུ་ཡོད་ཁུ། ཤང་དཔོན་ཧུའུ་གི་འདུག་རུ་ཐུག་དུས། ཁྱོད་མོ་ལ་ཤང་དཔོན་ཧུའུ་གྲོང་ནང་གྲོང་གསེབ་འགྲོ་ཚར་ནས་ཁ་པར་འགྲོ་ལེ་མ་རེད། བརྡ་རྟགས་མེད་ཅི། འོ་ཡ་འོ་ཡ། སེམས་ཁོག་ཅིག་ང་སེམས་ཁོག་བྱས་ཡིན། ང་ཏག་ཏག་བེད་འགྲོ། ཁོ་ཀྲང་ཞེ་ལ། ང་ད་རུང་བེ་ཕོ་ཤང་སྲིད་གུ་གི་མྱི་ཨེ་རེད། ལོས་ཡིན། ཁྱོད་བེ་ཕོ་ཤང་སྲིད་གུང་གི་ཤང་དཔོན་རྒན་པའི་གོ་གནས་མེད་པ་བྱས། ཁྱོད་ད་རུང་གུང་གི་ལས་འགན་ཡོད། བེ་ཕོ་ཤང་གི་མི་ལོས་ཡིན། ང་ད་རུང་བེ་ཕོ་ཤང་གི་མྱི་ཡིན་དུས། རྩ་འཛུགས་ཉུལ་དགོས་རེད། ལས་ཁུངས་གཙོ་རྒྱུག་འགོ་འཛིན་ཉུལ་དགོས། ཝང་ཐེན་ཧྲི་ཉུལ་དགོས། དཔོན་གནས་ཆུང་ཆུང་རེད། སྒྲིག་ཨུད་ཧྲུའུ་ཅི་ནི་རྫོང་ཨུའི་རྒྱུན་ཨུ་ཡིན། སུས་ཁོའི་ཁར་ཉན་ལེ་རེད། དེ་ལོ་མ། ཁོ་ཤང་ནང་ཨུ་ཤོད་བྱེད་དུས། ངས་ཁོ་བཅར་འདྲི་བྱས་མྱོང་། ཁོས་གཏམ་རྒྱུད་གསར་འགྱུར་བྲིས་ནས། གྲོང་ཁྱེར་གྱི་ཚགས་པར་ཐོག་འགོད་མྱོང་། ཁོ་བདེན་པའི་རྒྱབ་ལ་ལངས་མི་ཞིག་རེད། རེད། ཁོ་ཉུལ་གི་རེད། ཧྲུའུ་ཅི་ཝང་ལགས། ཀྲུའུ་ལགས། འགྱོད་པ་ཁོ་འགྱོད་པ་ཁོ། ངས་ཏོག་ཏོག་ཁྱོད་ཉུལ་དགོས། ཁྱོད་མེ་སོ་ཡག་མོ་ཐུབ་མ་ཐེ་དོ་སྙིང་དམར་པོ་རེད་ལྡན་གི། རེད། ཀྲུའུ་ལགས། ཧུའུ་ཝུན་ཏུང་ཟེར་མཁན་དེ་ཁྱོད་ལ་རྒྱུས་ཡོད། ཧུའུ་ཝུན་ཏུང་ང་ལ་རྒྱུས་ཡོད། ཁོ་ལས་དོན་ནན་པོ་སྒྲུབ། དཀའ་སྤྱད་སྙིང་རུས་བྱེད། དཔེ་ཆ་བའི་སྤྱོད་ཚུལ་ཤས་ཆེ། དེའང་བཤད་ཀྱི་མ་རེད་ཨ། ཧུའུ་ཝུན་ཏུང་ཏང་གི་སློབ་གྲྭའི་ནང་ལས་ཆ་ཤས་བྱས་ནས་གྱོད་ཀྱི་འགོས་ཚར་སོང་། དན་ཏོག་འདི་ངས་གོ་བྱུང་། ཨོ། དན་ཏོག་འདི་ཁྱོད་ལ་ལྟ་སྣང་ཅི་འདྲ་ཡོད། ངས་ཧུའུ་ཝུན་ཏུང་ལ་རྒྱུས་ཡོད་པ་འདྲ་ཡིན་ན། ཁོས་ནོར་འཁྲུལ་ཐད་ཀ་འདི་འདྲ་གླེང་མ་རེད། ཁོ་དང་འདུག་རོགས་ནི་དགའ་རེ་ཡོད་རེད། ཁོས་ཆ་ཤས་བྱེད་ཟེར་དུས། ངས་སེམས་ནང་བདེ་མི་འཇུག་ཐོག་སྔ་མོ་ངས་ཁ་པར་ཉན་ཡོད། ཧུའུ་ཝུན་ཏུང་གིས་ཤ་ཉེ་རྒྱག་བྱུང་། ཁོས་ཤ་ཉེ་ཟེར་གྱི་འདུག་ཚུན་ཁོས་ཨ་ཅེ་འཕྲིན་ཐུང་ཞིག་འཕྲོད་བྱུང་། ཧུའུ་ཝུན་ཏུང་ཆ་ཤས་བྱས་ནས་རྫོང་སྒྲིག་ཨུད་ཐག་གཅོད་ཚར་ཟིན། ཁོས་ཨ་ཅེ་སེམས་སྡུག་ནས་ཞིང་སྨན་འཐུང་། དུས་ཐོག་ཏུ་སྨྱོ་ཤོག་བྱས་ནས་ད་ལྟ་མོ་སྨན་ཁང་ནང་ཡོད་དེ། འདི་འདྲ་བྱེད། ཁྱོད་མགྱོགས་པ་གཉིས་གཉིས་ངོ་ནས་སྨན་ཁང་ནང་སོང་། ངས་ཞའོ་ཧྲི་དང་ཞའོ་སུན་གཉིས་མངགས་ཚར་ལེ་ཡིན། ཀྲུའུ་ལགས། ཁྱོས་དན་ཏོག་འདི་ཡག་མོ་བཤད་འགྱ། མྱི་ཟེར་རྒྱུ་དེ་བརྩེ་བ་ལ་རྒྱ་ཡོད་གི། འདྲིས་ཐོག་རྡོག་རྫིས་བྱེད་མི་ཉན། འདི་འདྲ་བྱེད། ང་མགྱོགས་པ་སྒྲིག་ཨུད་ལ་ཅིག་འགྲོ། ང་ཁྱོད་མཉམ་པོ་འགྲོ། འོ་རེད། ད་འགྲོ། ཤི་གི་འདི་འདྲ་ལས་ཁོའི་ནང་མོ་ལས་འཕྲིན་ཐུང་གཏོང་མི་སུ་ཡིན་ན། འདི་བྲིས་ཟིན་མེད་ཨ། འདི་ནི་གྲོང་ཁྱེར་ཀྲུའུ་ཝེ་བསྐུར་བའི་ཞ་ཡིག་རེད། འདིའི་ཐོག་ཧུང་ཡོན་ཏུང་གི་མིང་གི་ཟིན་ཐོ་ཡོད། རྡོ་ལ་ཡི་གེ་ལྟ་བུ་བསྟན་ཏེ། ངས་ཁོ་ལ་སྐད་ཆ་བཤད་རོགས་ཅི་འདྲ་བྱེད་ཀྱི་རེད། ཁྱེད་ཚོ་མགྱོགས་པ་ཕར་སོང་ནས་བོད་པ་ཤང་ཏང་ཨུའི་མིང་ཐོག་ནས་སྔས་མ་ཐག་གཅོད་བསམ་འཆར་གྱི་བྲིས། ཧྲུའུ་ཅི་ཀྲེན། རྫོང་སྒྲིག་ཨུའི་གི་བསམ་འཆར་ཅི་རེད། སྔན་ཆད་ཀྱི་བརྗོད་མཁན་ནི་ཉིན་བུ་ཡིན། ཁྱོད་བསམ་གྱི་བལྟས་མི་འདུག་དོ་ཆེ་ཆུང་ཚང་མ་མཉམ་པོ་བསྡོམས། ཤ་གྲོང་དུག་གྲོང་མི་བསམ་མེད། ཧྲུའུ་ཅི་ཀྲེན། གལ་སྲིད་གནས་ཚུལ་དེ་ངོ་མ་ཡིན་ན་ཏང་ཁོངས་ནས་བུད་གོ་གནས་འཕར་རྒྱུ་ཅི་བྱས་ན་ཆོག་ལེ་རེད། གཞུང་གི་ལས་འགན་ཞིག་དགོས་ན་ཨེ་ཆོག་ཅི་བྱས་ཀྱང་ཁོ་ལ་ཚོར་སྣང་ཞིག་ཡོད་གི་རེད། ཁྱོས་ངས་རང་གི་ལས་བྱེད་སྲུང་སྐྱོང་མི་བྱེད་ནང་ཨེ་ཤ། ཁོས་ཏང་གི་སློབ་གྲྭའི་ནང་ཆ་ཤས་བྱས། ངོ་བོ་སྡུག་པོ་རེད་ཡ། རྫོང་སྒྲིག་ཨུ་ཡིས་འཕྲིན་ཆེན་ཅི་མོ་ཉོ་མོ་གཟབ་ནན་བྱེད་པའི་རེ་བ་འདི་ངས་ཞུ་བའི་དབང་ཆ་མེད། ཧྲུའུ་ཅི་ཀྲེན་ལགས། ང་ཚོས་བློ་མཐུན་ཧུའུ་ཝེན་ཏུང་ལ་རྒྱུས་ཡོད་པ་འདྲ་བཤད་ན་ཁོའི་སྤྱོད་པ་དྲང་པོ་ཡིན་ལེ་རེད། ཁོས་འདི་འདྲ་བྱེད་ཀྱི་མ་རེད། འོན་ཏེ། ཉེས་མེད་ཉེས་འགེལ་འདྲ་མེད་ན། ཁྱེད་ཚོས་གྲོང་ཁྱེར་སྒྲིག་ཨུ་ལ་དོགས་པ་ཟ་ལེ་ཡིན། མ་རེད་ཧྲུའུ་ཅི་ཀྲེན། ང་ཚོས་གྲོང་ཁྱེར་སྒྲིག་ཨུ་ལ་དོགས་པ་ཟ་ལེ་མེད། ཡིན་ན་ཡང་ཞ་ཡིག་འདི་གྲོང་ཁྱེར་སྒྲིག་ཨུ་གིས་དངོས་སུ་ལེགས་སྒྲིག་བྱས་མེད་གི། ཁྱོད་ལྟོས་དང་། འདིའི་ཐོག་ལས་སྒོར་མོ་2000་གི་ཆད་པ་བཅད་རྒྱུ་བློ་ཕམ་རྗེས་མའི་གུས་ཐོག་ནང་ཆ་ཤས་དངུལ་ཆད། དེའི་མདོག་དང་གོང་གི་མདོག་གཉིས་མི་འདྲ་སྟེ། བཤད་མ་དགོས་པ་རེད། རྗེས་མ་དེ་རྗེས་སུ་ཡང་སྣང་ཟིག་རེད། ཧྲུའུ་ཅི་ཀྲེན། ངས་བལྟས་ན་འདི་འདྲ་ཞིག་ང་ཚོའི་ཤང་གིས་སྔས་མ་བསམ་འཆར་ཅིག་བྲི་དགོས་ན། ང་ཚོའི་ཤང་ཏང་ཨུ་གི་མིང་ཐོག་ནས་བློ་མཐུན་ཧུའུ་ཝེན་ཏུང་གཅིག་ཐུག་དགོས། འདི་ཞུ་དགོས་ཡོད་ན། བློ་མཐུན་ཧུའུ་ཝེན་ཏུང་ནི་ང་ཚོའི་ཤང་གི་ལས་བྱེད་རེད་ཡ། མ་ཚད་ང་ཚོའི་ཤང་གི་ཏང་ཨུའི་ཨུ་ཡོན་རེད། ང་ཚོའི་ཤང་གི་བསམ་འཆར་བྲི་དགོས་ན། དེ་ནི་ང་ཚོས་ཁོ་རང་གི་བསམ་འཆར་ཉན་ནས་ཁོས་ཅི་ཟེར་དུ་ལྟ་དགོས་ལེ་རེད་ཡ། ང་ཚོས་ཅི་ཡིན་གསལ་པོ་ཤེས་དགོས་རེད་ཡ། ཁྱེད་ཚོས་ཤོད་ཤོག་དེ་ནི་ང་ཚོའི་ཤང་ལ་བསམ་འཆར་བྲི་མ་བཅུག་ཁྱེད་ཚོ་གོང་གི་རྒྱལ་ཁབ་ཀྱིས་ཅི་བྱེད་ཆོག་ལེ་རེད། ང་ཚོ་འོག་ལ་ཅི་བྱེད་ཆོག་ལེ་ཡིན། ཝང་ཐན་ཧྲེ། ཁྱོས་སྐད་ཆ་བཤད་དེ་ཅིག་འཛེམ་ན་ཨ་ཤོག་གཞན་གྱིས་ཁྱོད་ལ་མི་གཞུང་དབང་ ང་མི་གཞུང་གི་ཟེར་རྒྱུ་དེ་གནས་ལུགས་ཡོད་ཨ། གནས་ལུགས་ཅི་ཡོད། ཧུའུ་ཝེན་ཏུང་གཏུག་ཆོག་དང་མི་ཆོག་ངས་ཐག་མི་ཆོད། འདི་འདྲ་བྱེད། ཁྱེད་ཚོ་སྔས་མ་ཕར་སོང་། ངས་ཡག་གི་བྱས་ཚར་དུས་ཁྱེད་ཚོར་བརྡ་གཏོང་ཡོང་། ཧྲུའུ་ཅི་ཀྲེན། དགོངས་པ་མ་ཚོམ། ངས་ཐོག་གནང་རྒྱུ་ཡག་པོ་བསྟན་མ་དེ། ང་ཚོ་ཕར་འགྲོ་མ་བཅུག་ང་ཚོ་ཕར་འགྲོ་ཚུར་འགྲོ་ཅིག་བྱས་ན་ཆུ་ཚོད་2-3་ཅིག་འགོར་ལེ་རེད་ཡ། དཀའ་མོ་ཡོད་ལེ་རེད། ཧྲུའུ་ཅི་ཀྲེན། ང་ཚོའི་རྐང་པའང་རྐང་པ་རེད་ཡ། ང་ཚོ་སྒུལ་ཤུགས་ནི་མ་རེད། ཁྱོས་ཟེར་ན། མི་གཞུང་དབང་ཁྱོད། སྐད་ཆ་ཅི་ཡིན་ན་ཁྱོའི་ཁ་ནས་ཡོང་དུས་འགྱོ་ཚར་རེད། རེད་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 རེད། ཁྱེད་ཚོ་འདི་ན་སྒུག་སྡོད། ངས་ཧྲུའུ་ཅི་ཁོ་ལ་ཡག་པོ་བཤད་ཡོང་། ང་འོང་བསམ་ཡོད་ལ་འདི། ཡིན་ཡང་དངོས་པོ་དང་ཤོག་རྩིས་ཚང་མ་ཡོད། ངས་ད་ལྟ་གྲོང་ཁྱེར་སྒྲིག་ཨུ་ལ་ཁ་པར་ཅིག་བྱེད། ཤང་དཔོན་ཧུའུ་ལགས། ཧྲུའུ་ཅི་ཝང་ལགས་ཁྱོད་ལྟ་ས་བཙལ་བྱུང་། ཧུའུ་ལགས། ཧྲུའུ་ཅི་ཝང་ལགས། འདི་འདྲ་རེད་ཚར་ཚེ་ཁྱོད་ད་རུང་ང་ལྟ་ས་འོང་། ཧུའུ་ལགས། ཡ་ཡ་ཡ་ཡ། ཁྱོད་སྡོད་དང་། ཡ། ཧུའུ་ལགས། ནམ་རེད་ན་ཡང་། ཏང་ལ་བློ་འཁེལ་དགོས། རྩ་འཛུགས་ལ་བློ་འཁེལ་དགོས། ཨ། ཁྱོས་ཅི་མགྱོགས་གང་མགྱོགས་ཀྱིས་དེ་ཉིན་གྱི་གནས་ཚུལ་དེ་ང་ལ་ཞིབ་ཕྲ་ཅིག་ཤོད་དང་། ཧྲུའུ་ཅི་ཝང་ལགས། ངོ་མ་ཆ་ཤས་བྱས་མེད། ཁྱོས་ང་བསམ་བློ་གཏོང་བཅུག་དུས། དེ་ཉིན་དགོང་མོ། ཏང་གི་སློབ་གྲྭའི་ནང་སྤོ་ལོ་རྒྱག་ཚར་དུས། ཧྲུའུ་ཅི་ཝང་ལགས། ག་ལེ་གཏོང་ཨ། གཟབ་གཟབ་གྱིས། བྲེལ་བ་མི་བྱེད་ག་མེད་རེད་ཨ། རྫོང་ཨུ་གིས་ང་ཚོ་ལ་ཉི་མ་3་སྤྲད་ཡོད་རེད། ཉི་མ་3་གི་རྗེས་ལ་རྫོང་ཨུ་གི་མཇུག་འབྲས་དེ་གྲོང་ཁྱེར་སྒྲིག་ཨུ་ལ་ཡར་ཤོག་གི་ཟེར། ཤང་ནང་ལ་བརྡ་གཏོང་ཨ་ཚ། ཚང་མ་ལ་བརྡ་གཏོང་ཚར་ལེ། ཤང་གི་ལས་བྱེད་ཚང་མས་ད་འོང་སོ་གྲངས་ཡུལ་ཡོད་ཚད་ཀྱི་ཁྱོད་སྒུག་བསྡད་ཡོད་དེ། ཨ་རོ། ཝང་ཐན་ཧྲེང་། རྒན་ཡོལ་བྱས་ནས་སྙན་ཞུ་ནང་དཀའ་ངལ་མང་པོ་ཐུག་ཡོད་ཟེར་གོ་བྱུང་། བལ་པོ་ཤང་གིས་ཁྱེད་ལ་རྫིག་པོ་བྱས་ཡོད། དཔའ་ཉམས་མི་ཉན། དཔོན་པོ་འདི་ཡག་པོ་བྱེད་བསམ་ན་འགན་འདི་ཡག་པོ་འཁུར་དགོས། ང་ཚོས་དཀའ་ངལ་སྔོན་དུ་བློ་སྟོབས་ཆེ་བསྐྱེད་བྱེད་དགོས། ཤེས་བྱུང་།